བདེ་ལེགས། དེ་ནི་ང་ཚོ་བྱ་ཚིག་ལ་གཉིས་ཟེར། སྤྱིར་བཏང་ཁ་སང་བྱ་ཚིག་ད་བྱ་ཚིག་སྐོར་ཁ་སང་དེ་འགྲོ་ས་ར། དེ་བྱས་ནས་བྱ་ཚིག་དེ་དབྱེ་བ་ཅིག་ཡོད་ར། ད་བྱེད་ལྡན་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ནས་ར། དུས་སུ་ད་ཁོ་བྱ་ཚིག་དེ་ལ་དབྱེ་བ་ད་སྤྱིར་བཏང་བྱེད་ལྡན་ལས་ཚིག་བྱེད་མེད་ལས་ཚིག་གཉིས་ད། གཞན་པ་རྩོད་བཅས་རྩོད་མེད་ཟེར་ཡ་འདྲ་བོ་བྱ་ཚིག་གི་དབྱེ་བ་དེ་ལ་འདྲ་མི་འདྲ་བཞག་ཡོད་རེད། འོ་དེ་ཚོ་ད་ཡང་ཁྱད་པར་ཡོད་རེད། དེ་ཚོ་ཤེས་དགོས་ཀྱི་ཡོད་རེད། དེ་ཤེས་པ་ཡིན་ན་ཡང་ཞིབ་ཚགས་འདྲ་བོ་ཡོང་གི་ཡོད་ར། འོ་དེ་འདྲ་རེད། ད་ཡིན་ན་དེ་རིང་ང་ཚོ་དེ་ཁ་སང་བྱེད་ལྡན་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཟེར་ཡ་འདི་ནས་ད་འདི་ད་ན་དུས་གསུམ་རྩ་བ་གི་ནང་ན་དུས་གསུམ་བསྟན་པའི་རྩ་བ་ཞིག་ཡོད་ར། འོ་དེའི་ཁ་ཐུག་གི་འདིའི་འགྲེལ་བ་ཨ་ནི་ཚུར་ཕྱོགས་ལ་ད་ད་ནི་འདི་འདུག་དུས་གསུམ་གྱི་དབྱེ་བ་ནི་ཨ་ནི་བྱེད་སྒྲུབ་སྒྲུབ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའམ་འཆད་འགྲུབ་འགྱུར་ལྟ་བུ་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་གང་ཡིན་ཡང་བྱ་བ་ལ་བྱས་ཟིན་པའི་ཟིན་པ་ནི་དུས་འདས་པ་དང་། བྱ་བ་བྱེད་འགྱུར་ནི་མ་འོངས་པ་དང་། བྱ་བ་བྱེད་བཞིན་པ་ནི་ད་ལྟ་དུས་ད་ལྟ་བ་ཡིན་ནོ་ཟེར་གྱི་འདུག་འོ་འདི་དང་དེའི་འོག་ལ་ཡང་འདི་ནི་དཔེར་ན་ཁ་སང་བཅད་ཟིན་ཤིང་འདྲ་བོ་ཅིག་ལ་དཔེ་བྱས་པོ་ད་ལས་ཀ་སྒྲུབ་ཟེར་ཡ་འདྲ་བོ་ར། ལས་ཀ་ལ་སྦྱར་ན། འོ་དུ་བྱས་ནས་དེ་ལ་བཅད་ཟེར། བ་ཅ་ད་བཅད་ཟེར་ན་ཤིང་བཅད་པ་དེ་གི་བྱ་ཚིག་དེ་གི་ཤིང་གཅོད་ཡ་གི་ཨ་ནི་དུས་འདས་པ་རེད་ཟེར། འདི་ལ་བཅད་ཟིན་ཟེར་ཟིན་ཅིག་བརྒྱབ་བཞག་འདུག་ད་འདི་ནི་བརྒྱབ་ན་འགྲིག་རེད། མ་བརྒྱབ་ན་ཡང་འགྲིག་རེད། འདི་ཅང་གི་འདི་ལ་ད་གང་ཐུབ་ངས་འདི་ནས་དེ་འདི་དེ་གསལ་བཤད་འདྲ་བོ་ཞིག་བྱེད་དགོས་ར། དེ་གང་ནས་ཆུ་ཚོད་ཡག་པོ་ཅིག་ཉན་ན་ནི་ཤེས་གི་རེད། དེ་ཅི་ལས་ནི་ད་གང་ལྟར་ནི་འདིའི་སྐབས་ཀྱི་བྱ་ཚིག་དེ་ལ་ཁ་སང་བྱ་ཚིག་ད་འགྲོ་འགྲོ་ས་རེད་ར། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཡིན་ན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་གཉིས་ནང་གསེས་ཁྱད་པར་ཅིག་བཤད་ཡོད་མ་ར། དེ་ས་ཅིག་ཞིབ་ཚགས་འདྲ་བོ་དེ་སུ་བྱས་ན། ཨ་ནི་བྱེད་འབྲེལ་ལས་ཚིག་ལ་ནང་གསེས་ཀྱི་དབྱེ་བ། ཨ་ནི་ལས་ཚིག་དེ་ལ་ལས་ཚིག་ནང་གསེས་དབྱེ་བ་ཚང་མ་ཚང་གི་ཁྱད་པར་དེ་ལ་ནང་གསེས་དབྱེ་བ་བཞི་ཟིག་ལས་ཚིག་དབྱེ་བ་དགུ་ལྡན་བདུན་ལྡན་ཟེར་ཡ་འདྲ་བོ་དེ་ནས་ཁྱད་པར་བྱེད་འབྲེལ་ལས་ཚིག་ལ་བཤད་ཡོད་རེད། ཨ་ནི་དབྱེ་བ་བཞི་ཟིག་བཤད་ཡོད་རེད། བཞི་ཟིག་ད་བྱེད་མེད་ལས་ཚིག་ལ་དབྱེ་བ་གསུམ་ཟིག་ར། འོ་དེ་ཟིག་ཡོད་རེད། དེ་ཅི་དེ་ནི་སྤྱིར་བཏང་ཞིག་ད་ང་ཚོ་ད་ལྟ་སྤྱིར་བཏང་བྱ་ཚིག་ལ་ཡིན་ན་གཉིས་ཡོད་ཟེར་ར། གཉིས་ཡོད་རེད་ཟེར། ད་ནི་ད་ག་རེ་ཟེར་ན་བྱེད་འབྲེལ་ལས་ཚིག་བྱེད་འབྲེལ་གཟུགས་འགྱུར་དང་ཨ་ནི་གཟུགས་མི་འགྱུར། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཡོད་རེད། ད་ཁ་སང་དེ་ལ་ངས་བྲིས་ད་ཡོད་མ་རེད། ད་འདི་ནས་འོ་ན་འདི་ན་བྲིས་བྱུང་འདུག་ད་བྱ་ཚིག་ལ་དབྱེ་ན་གཉིས་ཡོད་པ་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་རེད་ཟེར་ར། དབྱེ་བ་བཀར་སྟངས་གཅིག་རེད། ད་དབྱེ་བ་བཤད་སྟངས་གཅིག་འོ་དེ་ཅི་དེ་ནི་བྱེད་འབྲེལ་ལས་ཚིག་ཟེར་ཡ་གཅིག་དང་བྱེད་མེད་ལས་ཚིག་གཅིག་གཉིས་ཡོད་རེད། དེ་ནང་གི་དང་པོ་བྱེད་འབྲེལ་ལས་ཚིག་ཟེར་ཞིག་ར། ད་བྱེད་འབྲེལ་ལས་ཚིག་ལབ་ན་ད་ཁ་སང་ང་བཤད་ཚར་རྒྱུ་རེད། ཨ་ནི་ཨ་ཁུ་ཡོད་ར། བྱེད་པ་པོ་ཡོད་རྒྱུ། འོ་དེ་འདྲའི་བྱེད་འབྲེལ་ལས་ཚིག་ཡིན་པ་ཡིན་ན་དེ་ལ་བྱེད་འབྲེལ་ལས་ཚིག་གཟུགས་འགྱུར་གཅིག་དང་གཟུགས་མི་འགྱུར་གཅིག་ར། འོ་འདུག་ཨ་ནི་གཉིས་ཟིག་དབྱེ་བ་གཉིས་ཟིག་བྱས་ཡོད་རེད། ད་ལས་ཚིག་ལས་ཚིག་དང་བྱ་ཚིག་ཟེར་གི་ད་ཡོད་དེ། ཨ་ནི་ད་ཧ་གོ་གི་ར། ང་ཚོ་བྱ་ཚིག་དཔེ་བཞག་ན་བཅད་གཅོད་ཨ་ནི་བྲིས་འཆད་ཨ་ནི་འགྲོ་ཟེར་ཡ་འདྲ་བོ་དེ་ཚོ་ག་ག་ཆ་ཚང་བྱ་ཚིག་ཡིན་ཟེར། ད་སྔ་མ་སྔ་མ་ནས་རེད། ད་མང་པོ་ཅིག་བཤད་ས་ར། འོ་དེ་དེ་ཨ་ནི་བྱེད་འབྲེལ་ལས་ཚིག་ལ་གཟུགས་འགྱུར་གཅིག་དང་བྱེད་འབྲེལ་ལས་ཚིག་ལ་གཟུགས་མི་འགྱུར་གཅིག་བྱེད་འབྲེལ་ལས་ཚིག་ལ་དབྱེ་བ་གཉིས་ཡོད་རེད། དེ་བཞིན་ལ་བྱེད་འབྲེལ་ལས་ཚིག་གི་གཟུགས་འགྱུར་བ་དེ་གང་རེད། ཤིང་སོགས་ཟེར་ར། ད་ཁ་སང་སྔ་མ་ངས་ཤིང་གི་སྒོ་ནས་བཤད་རྒྱུ་རེད། ད་ཤིང་སོགས་དཔེ་འདི་གཅིག་པོ་ལ་བཞག་བཞག་ན་ཡང་ད་བཞག་ཡ་མང་པོ་ཡོད་རེད། དེ་ན་འདི་བཞག་བཞག་ན་ཤིང་སོགས་གཞན་པ་ནི་ག་ལེ་ག་ལེ་ཤེས་འགྲོ་གི་རེད་ར། ནི་གཞན་པ་མང་པོ་ལ་འདི་ནི་འདི་ཕ་ད་དཔེ་འདྲ་བོ་བཀབ་ནས་ར། ནི་སྦྱར་ན་ཤེས་འགྲོ་གི་རེད། དེ་ཚོ་དེ་ནི་འདི་ཤིང་སོགས་ཟེར། ད་ཤིང་སོགས་རེད། སོགས་སྒྲ་གི་ནང་ལ་ཤིང་མ་ཡིན་པ་ད་གཞན་པ་ཅིག་འགྱིག་འདྲ་བོ་དང་དེ་འདྲའི་ནི་ད་འདྲ་མི་འདྲ་སྤྱོད་ཡ་ཡོད་ར། ལྕགས་འདྲ་བོ་ཡིན་ན་རེད། འོ་ཤིང་སོགས་སོགས་སྒྲ་གི་ནང་ལ་ནམ་རྒྱུན་ག་དེ་ན་ཅིག་བསྡུས་བཞག་ཡོད་ར། གཞན་པ་གི་འོ་ད་དེ་ཅིག་ཤིང་སོགས་བཅད་བྱ། ཨ་ནི་གཟུགས་འགྱུར་མི་འགྱུར་དང་ཅིག་བཤད་གི་འདུག་ག་རེ་ཅིག་གཟུགས་འགྱུར་གཟུགས་མི་འགྱུར་ལབ་གི་ཡོད་རེད་ཟེར་ར། འོ་དུ་ཡང་བསམ་བློ་འདྲ་བོ་ཅིག་འཁོར་མི་སྲིད་པ་མ་རེད། ག་རེ་གཟུགས་འགྱུར་གཟུགས་མི་འགྱུར་ར། གཟུགས་འགྱུར་མི་འགྱུར་ཅིག་ག་རེ་ལབ་གི་འདུག་རེད་ཟེར་ན། ཨ་ནི་དཔེ་བཞག་ན་ཤིང་གཅོད་པ་ཅིག་ཡོད་ར། དེ་འདྲའི་གི་ཤིང་གཅོད་ཡག་གི་ལས་ཀ་གི་བྱ་ཚིག་ཅིག་ཡོད་ར། ཤིང་གཅོད་ཟེར་ཡག་གི་དེ་ལ་གཟུགས་འགྱུར་མི་འགྱུར་ཟེར་དུས་དུས་གསུམ་པོ་ལ་ར། དེའི་འདས་པ། ད་ལྟ་བ། མ་འོངས་པ། སྤྱིར་བཏང་གི་དུས་གསུམ་ཅིག་ཡོད་ར། འོ་དེ་ཤིང་གཅོད་པ་དེ་ལ་ཁོ་ཤིང་གཅོད་དགོས་ནི་སྐབས་ལ་ཤིང་གཅོད་ཡ་དེ་ལ་དུས་གསུམ་ཅིག་ཡོད་ར། འོ་དེ་དུས་གསུམ། དེ་ནས་དུས་གསུམ་དེའི་ནང་ལོགས་ལ་ཨ་ནི་ཁོ་ཤིང་གཅོད་ཟེར་ཡ་གི་བྱ་ཚིག་ཅིག་ཡོད་ར། བྱ་ཚིག་དེ་གི་གཟུགས། ད་དཔེ་བཞག་ན་འདི་ཡིན་གྱི་ན། ཨ་ནི་མ་འོངས་པ་ལ་ག་རེ་འགྲོ་གི་རེད། ཤིང་གཅོད་ཡ་གི་མ་འོངས་པ། ད་ལྟ་ཤིང་བཅད་མེད་རྒྱུ་གཞི་ནས་གཅོད་རྒྱུ་མ་འོངས་པ་དེ་ལ་ག་རེ་འགྲོ་གི་རེད། ཨ་ནི། གའོ་ཅ་ད་བཅད། འོ་དེ་འདྲ་གི་རེད་ཟེར་གི་རེད་ད། དེ་འདྲའི་གཟུགས་འགྱུར་མི་འགྱུར་ཟེར་དུས་ཤིང་བཅད་ཡ་གི་མ་འོངས་པ་གཅོད་རྒྱུ་དང་ད་ལྟ་གཅོད་བཞིན་པ་དང་ཨ་ནི་བཅད་ཚར་རྒྱུ་ཅིག་དེ་འདྲའི་གི་ཤིང་གཅོད་ཡ་དེ་ལ་དུས་གསུམ་ཟིག་བྱས་ཆོག་གི་ར། དབྱེ་བ་འདྲ་བོ་བྱས་ཆོག་གི་ར། དེ་འདྲའི་དུས་གསུམ་ཟིག་ཁོ་ཡོད་ར། ད་ཤིང་གཅིག་གཅོད་ན་དུས་གསུམ་ཟིག་བཞག་ཆོག་གི་ར་ཁོ། འོ་དེ་འདྲའི་གི་དུས་གསུམ་པོ་དེ་ལ་ཨ་ནི་བྱ་ཚིག་ཁོ་རང་ཤིང་གཅོད་ཟེར་ཡ་གི་གཅོད་དེ་ད་རང་ཀ་ཅ་ན་རོ་གཅོ་ད་གཅོད་གཅིག་པོ་བྲིས་ནས་ག་དུས་ཡིན་ན་དེ་དགོས་གི་རེད། ཡང་གཞན་པ་ཅིག་བསམ་བློ་གཏང་དགོས་གི་རེད་ཟེར་ན་ནི། དེ་གཟུགས་འགྱུར་བ་ཅིག་ཡོད་རེད། གཟུགས་འགྱུར་འགྲོ་བ་དང་མི་འགྱུར་བ་ནི་བྱ་ཚིག་གི་འདིའི་ཚིག་དེ་ལ་ང་ཚོ་ཡི་གེ་དེ་ལ་གཟུགས་འགྱུར་ནས་འགྲོ་དགོས་ཡ་དང་གཟུགས་མ་འགྱུར་བ་ད་ག་རང་གཏན་འཇགས་བྱས་ད་ག་རང་ཡི་གེ་གཅིག་བྲིས་བཞག་ཆོག་པ། འོ་དེ་འདྲའི་འདྲ་མི་འདྲ་ཡོད་རེད། དེ་འདྲའི་ནི་བྱེད་འབྲེལ་ལས་ཚིག་ནི་རེད། ཤིང་གཅོད་དེ་ཤིང་གཅོད་པ་པོ་གཅིག་གིས་ཤིང་གཅོད་ཀྱི་ཡོད་རེད་ར། དེ་འདྲའི་བྱེད་པ་པོ་དང་འབྲེལ་བའི་ལས་ཀ་ཅིག་བྱེད་ཀྱི་ཡོད་རེད། དེ་འདྲའི་བྱེད་འབྲེལ་ལས་ཚིག་རེད། བྱེད་འབྲེལ་ལས་ཚིག་དེ་ལ་ཨ་ནི་གཟུགས་འགྱུར་བ་གཅིག་དང་གཟུགས་མི་འགྱུར་བ་གཅིག་གཉིས་ཡོད་རེད་ཟེར་བ་ད་ཤེས་ག་དེ་གཉིས་ཀྱི་དཔེ་བརྗོད་འདི་རེད་ད། ད་དང་པོ་གཟུགས་འགྱུར་བ་དེ་ལ་འདི་དུས་གསུམ་ལ་ཤིང་གཅོད་ཡ་ལ་དུས་གསུམ་ལ་ཤིང་གཅོད་པ་དེ་གི་བྱ་ཚིག་གཅོད་ཅིག་ཡོད་ར། འོ་དེ་ལ་གཟུགས་འགྱུར་ངེས་དེ་གཟུགས་འགྱུར་འདི་བྱེད་འབྲེལ་གཟུགས་འགྱུར་ཟེར་གི་འདུག་གཟུགས་འགྱུར་བ་དེ་ག་རེ་ཟེར་ན་དཔེ་བཞག་ན་ཤིང་གཅོད་པ་འདྲ་ལྟ་བུ་ལ་མཚོན་ན། བཅད་བྱ། ད་བཅད་བྱ་ལབ་ན་མ་ན་མ་འོངས་པ་འདི་ག་མ་འོངས་པ་བྱེད་ཀྱི་ཡོད་རེད། ཤིང་བཅད་རྒྱུ་གཞི་ནས་བཅད་རྒྱུ་དེ་ལ་བཅད་བྱ་ལབ་རེད། བཅད་གི་ཡིན་ལབ་འདྲ་བོ་དེ་འདྲ་རེད། ཨ་ནི་ད་ལྟ་གཅོད་ཀྱི་ཟླ་བ་ནས་སྐབས་ཅིག་ཡིན་ན་ཁྱེད་ད་ལྟ་གཅོད་ཀྱི་ཟླ་བ་ནས་སྐབས་ལ་གཅིག་གིས་ཁྱོད་ལ་གཅིག་སྐད་ཆ་ཅིག་དྲིས། ཁྱོད་ག་རེ་བྱེད་ཀྱི་ཡོད། ད་ཤིང་ག་རེ་བྱེད་ཀྱི་ཡོད། བཅད་ཚར་སོང་བཅད་མ་ཚར་ག་རེ་བྱས་སོང་། ད་ཁྱོད་ལས་ཀ་དེ་འགྲུབ་ཀྱི་འདུག་གས། ཤིང་ཨ་ནི་ག་རེ་བྱས་སོང་ཟེར་ན་ཁྱོད་ཤིང་གཅོད་ཀྱི་ཡོད་པ་ཕར་ཕྱོགས་དེ་གིས་ཧ་གོ། ཁྱོད་རང་གྲོགས་པོ་དེ་གིས་ཅིག་དྲི་བ་ཅིག་བཏང་ཡིན་ན། ཁ་པར་ཅིག་བཏང་ཡིན་ན་ཁྱེད་ག་རེ་ལབ་དགོས་རེད། ཨ་ནི། ད་ལྟ་གཅོད་ཀྱི་ཟླ་བ་ནས་སྐབས་ཅིག་ཡིན་ན་ཁྱོད་རང་གིས་ཟེར་ལན་རྒྱག་གི་སྐབས་ལ་ར། ངས་བཅད་ཀྱི་ཟླ་ཡི་ཡོད་ཟེར་ནི་འགྲིག་མ་སོང་བ་ལས་ན་རུང་འདུག་བཅད་བཅད་ལབ་དུས། ཨ་ནི་པ་ཅ་ད་བཅད་སྒྲ་འདི་ཡོང་ན་ཡང་འགྲིག་གི་མ་རེད། ད་ཁྱོད་རང་ག་རེ་ལབ་དགོས་རེད་ཟེར་ལན་རྒྱག་དགོས་རེད། ཁོ་ཐག་ངས་ཤིང་གཅོད་བཞིན་ཡོད་ཟེར། གཅོད་ཟེར་གི་སྒྲ་དེ་ཡོང་དགོས་ཀྱི་ཡོད། ད་ན་རོ་ན་རོ་གི་སྒྲ་ཅིག་ཡོད་ར། ན་རོ་དེ་མེད་ན་ད་ལྟ་བ་ཆགས་ཀྱི་ཡོད་མ་རེད། འོ་དེ་ནི་ད་ལྟ་བ་ལ་གཅོད། ད་ཡི་གེ་འབྲི་ན་ར་གཅོད་འདི་འབྲི་དགོས་རེད། ཁ་ནས་མར་ལབ་ན་ར་ད་ག་རང་དུས་གསུམ་གྱི་སྒྲ་འདི་ཡག་པོ་སླེབས་དགོས་ཀྱི་ཡོད་རེད། འདི་སླེབས་པ་ཡིན་ན་ད་ཏག་ཏག་ང་ཚོ་དེ་སྐད་ཀྱི་སྒྲ་གདངས་དེ་ལ་ནི་བརྡ་སྤྲོད་དང་མཐུན་པ་ཅིག་ཡོང་གི་ཡོད་རེད། འདི་མ་འོང་ཡིན་ན་སྐད་འགྱུར་བ་ཐེབས་ཀྱི་ཡོད་ར། དེ་ནས་ང་ཚོ་སྐད་དེ་སླར་གསོ་བྱེད་ཡ་དང་སོ་སོ་སྐད་མི་འགྱུར་བ་ཆེད་དུ་ནི་སོ་སོ་བརྡ་སྤྲོད་དང་ཡི་གེ་སྦྱང་དགོས་ནི་མ་རེད། འོ་དེ། ནི་ད་འདས་པ་དེ་འདས་པ། ད་ཁྱོད་ཤིང་བཅད་ཚར་ད་ཡོད་ན་ར། ཨ་ནི་ཁྱེད་ད་རེ་གོ་རེ་ཡི་གེ་གཅིག་བྲིས་ན། ངས་ད་ལྟ་ཤིང་བཅད་ཚར་ཡིན། ཚར་ཡིན། ཚར་བ་ཡིན། ཤིང་བཅད་ཟིན། འདི་པའོ་ཅ་ད་བཅད་རེད་འདུག་འདི་ག་རེད་འདུག་དེ་ཁ་ཁ་རེད་འདུག་འོ་འདི་ལ་དུས་གསུམ་པོ་ལ་ཨ་ནི་ཤིང་གཅོད་ཡ་གི་དུས་གསུམ་པོ་ལ་གཟུགས་འགྱུར་གི་འདུག་འོ་འདི་ལ་ཨ་ནི་བྱེད་འབྲེལ་ལས་ཚིག་གཟུགས་འགྱུར་བ་ལབ་དགོས་རེད། ད་དེ་ཚིག་ཧ་གོ་སོང་ད། འོ་ད་འདིས་མཚོན་པའི་ཨ་ནི་གཞན་པ་ཡང་བྱེད་འབྲེལ་ལས་ཚིག་ཡིན་ངེས་གཟུགས་འགྱུར་འགྲོ་བ་ད་གང་ག་ཚོད་དགོས་མང་པོ་ཅིག་ཡོད་རེད་ར། འོ་འདི་ཚོ་རེད་ད་ཧ་གོ་དགོས་ཀྱི་ཡོད་རེད། ད་སོ་སོ་དཔེ་ཆ་ད་ཨ་ནི་རེའུ་མིག་འདྲ་བོ་དེ་འདྲས་འདུག་ད་ལྟ་ང་ཚོ་དཔེ་ཆ་གི་ནང་ན་རེའུ་མིག་དུས་གསུམ་གྱི་རེའུ་མིག་འདྲ་བོ་དེ་འདྲས་འདུག་འོ་དེ་ཚོ་ལྟ་ནས་ཨ་ནི་ལས་ཀ་འདྲ་མི་འདྲ་བྱ་བ་འདྲ་མི་འདྲ་ལ་ཨ་ནི་འགྱུར་མ་འགྱུར་འདི་གི་བྱ་ཚིག་བང་བྱས་ནས་ཏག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 ་བཟོས་ནས་བྲིས་བཞག་ཡོད་རེད། འོ་དེ་ཚོ་ལྟ་དགོས་རེད། ད་འདི་ང་ཚོ་དཔེ་སྟོན་དགོས་རེད་ར། ད་ལྟ་ནི་འདི་བྱེད་འབྲེལ་ལས་ཚིག་གཟུགས་མི་འགྱུར་ཟེར་ཡ་འདི་ད་འདི་བྱེད་འབྲེལ་ལས་ཚིག་ལ་གཟུགས་འགྱུར་གཟུགས་མི་འགྱུར་གཉིས་ཡོད་ལ་ཡིན་པ། དེ་གི་གཟུགས་མི་འགྱུར་དེ་ག་རེ། བྱེད་པ་པོ་ཡོད་རྒྱུ་བྱེད་འབྲེལ་ལས་ཚིག་ལ་གཟུགས་འགྱུར་བ་གཅིག་དང་མི་འགྱུར་བ་གཅིག་ལ་ཡིན་པ། འོ་དེ་ཅི་དེ་ནི་ད་ལྟ་འདི་གཟུགས་འགྱུར་བ་དེ་ད་འདི་རེད། དུས་གསུམ་ལ་གཟུགས་འགྱུར་གི་ཡོད་རྒྱུ་ཁོ་རང་གི་ཡི་གེ་ཁོ་རང་དག་ཆ་ཁོ་རང་འགྱུར་གི་ཡོད་རྒྱུ་ར། འོ་དེ་ལ་གཟུགས་འགྱུར་ཟེར། ད་གཟུགས་མི་འགྱུར་བ་དེ་འདི། བླ་མ་སོགས་ལ་ཟེར། བླ་མ་སོགས་ཟེར་དུས་ད་སོ་སོ་བླ་མ་དང་ཅིག་ཕ་མ་དང་ད་དེ་འདྲས་ལ་འགྲིག་པ་རེད། ཨ་ནི་བསྟོད་པ་རྒྱབ་པ་རེད། སྔགས་ལ་ན་བསྟོད་པ། བསྟོད་པ་རྒྱག་ཡ་ཡོད་ར། བླ་མ་ལ་བསྟོད་པ་བྱེད་གི་ར། བསྟོད་པ་རྒྱག་ཡ་དེ་འདྲས་ཨ་ནི་རྩོམ་རྒྱབ་ནས་བསྟོད་པ་རྒྱག་ཡ་འདྲ་བོ་དེ་འདྲས་ཡོད་ར། འོ་དེ་འདྲས་ཀྱི་བསྟོད་པ་རྒྱག་ཡ་དེ་བསྟོད་ཡོད་ཟེར་ན་བསྔགས་ཟེར་ན་དོན་དག་གཅིག་པ་རེད། ད་ག་རེ། བླ་མ་ལ་བསྔགས་པ། བླ་མ་ལ་བསྟོད་པ། འོ་དེ་ལ་བླ་མ་ལ་ངས་བསྟོད་ཀྱི་ད་ཡོད་ཟེར་ར། དཔེ་བཞག་ན་ད་ལྟ་བ། ངས་བླ་མ་ལ་བསྔགས་པ་བྱས་ས་ཡིན་ཟེར། བསྔགས་པ་བརྒྱབ་ས་ཡིན་ཟེར། བསྔགས་ས་ཡིན། བླ་མ་བསྔགས་ས་ཡིན་ཟེར་ཡ་འདྲ་བ་ར། ཨ་ནི་འདས་པ། ད་ལྟ་གཞི་ནས་བླ་མ་ལ་ནི་བསྔགས་པ་ཅིག་རྒྱག་དགོས་ཟེར། བསྟོད་པ་ཅིག་རྒྱག་དགོས་ཟེར། བླ་མ་ ཚིག་པ་འདྲ་བོ་རེད་དོ། དེ་འདྲའི་གི་ཨ་ནི་དེ་གསུམ་པོ་ལ་ཁོ། བ་ས་ང་བཏགས་སྔ་བ་ས་སྔགས་ཅིག་ར། འོ་འདི་གཅིག་པོ་འདྲ་གི་འདྲ་ཡ་མ་གཏོགས་ཁོ་དེ་གསུམ་པོ་ལ་ནི་གཟུགས་འགྱུར་བ་ཡོད་མ་རེད་ར། དེ་ཡིན་ཙང་ནི་འདི་བྱེད་པ་པོ་དང་འབྲེལ་ཡོད་རེད། བྱེད་པ་པོ་གཅིག་གི་བསྟོད་པ་རྒྱག་དགོས་རེད། ང་ཡིན་གྱི་ན་ངས་བསྟོད་པ་ཅིག་བྲིས་ནས་བླ་མ་ལ་བསྟོད་པ་རྒྱག་གི་ཡོད་ན་ངས་འབྲི་དགོས་རེད། ང་བྱེད་པ་པོ་རེད་ར། དེ་བྱེད་འབྲེལ་ལས་ཚིག་ནི་རེད་ར། བྱེད་འབྲེལ་ལས་ཚིག་ལ་ད་གཟུགས་འགྱུར་བ་ནི་གཞུང་ནས་འགྲོ་སོང་བྱ་ཚིག་ཨ་ནི་བྱེད་འབྲེལ་ལས་ཚིག་ལ་དེའི་གསུམ་པོ་ལ་གཟུགས་མི་འགྱུར་བ་ཅིག་དེའི་གསུམ་པོ་ལ་གཟུགས་མི་འགྱུར་བ་ཅིག་ཡོད་རེད། དེ་གང་རེད། སྔགས་ལྟ་བུ་ར། ཁོ་དེའི་གསུམ་པོ་ལ་ནི་ཡི་གེ་ཁོ་རང་དག་ཆ་ཁོ་རང་འགྱུར་གི་མི་འདུག་དག་ཆ་ཁོ་རང་ད་ག་རང་བསྡད་བསྡད་རེད་ར། དེའི་གསུམ་པོ་ལ་འདུག་སེ་བྱས་ནས་ནི་འདི་འདྲའི་འདྲ་ཡང་དེ་འདྲའི་ཡང་ཡོད་རེད་ཟེར་ར། དེ་འདྲའི་གི་དག་ཆ་གཟུགས་མི་འགྱུར་བ་ཡང་ཡོད་རེད་ཟེར། ད་ལྟ་ཞིག་ད་དེ་ཟིག་ལས་སླ་བོ་རེད་འདུག་ད་ནི། བྱེད་མེད་གཟུགས་འགྱུར་ཟེར། ད་བྱ་ཚིག་ལ་བྱེད་འབྲེལ་གཅིག་དང་བྱེད་མེད་གཅིག་གཉིས་ཡོད་རེད། བྱ་ཚིག་ལ་གཉིས། ད་བྱེད་འབྲེལ་བྱེད་མེད་གཉིས་དེ་ངས་བྲིས་མི་འདུག་ར། ད་འདི་ད་ཡིན་ན་ཡང་དེ་ཤེས་ཀྱི་ར། ད་བྱེད་འབྲེལ་བྱེད་མེད་གཉིས་གང་ནས་འགྲོ་ས་ར། ཨ་ནི་བྱེད་མེད་དེ་ད་བྱེད་མེད་གཟུགས་འགྱུར་ཞིག་རེད། བྱེད་མེད་ལ་ཡང་གཟུགས་འགྱུར་བ་གཅིག་དང་གཟུགས་མི་འགྱུར་བ་གཅིག་ད་ལྟ་གོང་གི་བྱེད་འབྲེལ་ལ་གཟུགས་འགྱུར་གཅིག་དང་གཟུགས་མི་འགྱུར་གཅིག་གཉིས་སུ་འདུག་ཨ། འོ་དེ་ནང་བཞིན་གྱི་བྱེད་འབྲེལ་ལས་ཚིག་ལ་དེ་ནང་ཡོད་པ་དེ་ནང་བཞིན་གྱི་བྱེད་མེད་ལས་ཚིག་བྱེད་མེད་ལས་ཚིག་ལ་དེ་ཁ་སང་ནས་བྱེད་པ་པོ་མེད་རྒྱུ་ཡིན་པ་ང་ཚོ་ར། བྱེད་པ་པོ་མེད་རྒྱུ་གི་བྱ་ཚིག་དེ་འདྲ་ཡང་ཡོད་རེད། དེ་ཚོ་རིགས་པ་ཡང་བྱེད་མེད་ལས་ཚིག་ལ་ཡང་གཟུགས་འགྱུར་འགྲོ་བ་ཞིག་དེ་གསུམ་ལ་གཟུགས་འགྱུར་འགྲོ་བ་ཞིག་དཔེར་ན་འདི་གི་དེ་གསུམ་ལ་གཟུགས་འགྱུར་འགྲོ་གི་འདུག་དེ་ནང་བཞིན་གྱི་དེ་གསུམ་ལ་གཟུགས་འགྱུར་འགྲོ་བ་ཞིག་དང་གཟུགས་མི་འགྱུར་བ་ཞིག་དེ་གསུམ་ལ་ར་དེ་འདྲ་ཡོད་རེད། ད་བྱེད་མེད་ལས་ཚིག་གཟུགས་འགྱུར་བ་དེ་གང་རེད། དཔེ་བཞག་ན་ཉི་མ། ད་ང་ལ་ཉི་མ་ཡོད་པ། ཉི་མ་ཤར། ཉི་མ་ད་ལྟ་ཤར་མེད་རྒྱུ་ལ་ཉི་མ་འཆར། ཉི་མ་འཆར་རྒྱུ་རེད། ཨ་ནི་འཆར་ཡ་རེད་ཟེར་ཡ་འདྲ་བོ་ཞིག་ར། ང་ཚོ་ཁ་སྐད་ཟེར་ན་ད་དེ་འདྲ་རེད་འདུག་འཆར་ཟེར་དུས་མ་འོངས་པ། ཨ་ནི་འཆར་ཟེར་ཡ་ཡང་དེ་ར་འཆར་བཞིན་པ་ལ་ཡང་དེ་འགྲོ་གི་རེད། ད་གཞན་པ་ཡང་གཟུགས་རེད། ད་ལྟ་སེམས་ཅན་ཡོད་ཡོད་རེད། ད་ལྟ་ཡིན་ན་འདི་རེད། འཆར་གྱིན་འདུག་ད་འཆར་ཟེར་དུས། ཨ་ནི་ཤར་ཚར་རྒྱུ་ཡ་ར། ཉི་མ་ཡ་ཡ་ནི་འོད་རྒྱབ་ནས་རི་སྒང་ནས་ཡ་སླེབས་ནས་འོད་མ་འཛམ་བུ་གླིང་སྒང་ལ་རྒྱག་གི་འདུག་འོད་རྒྱབ་ས་དེ་ད་ཉི་མ་ཤར་ས་ར། འོ་དེ་དེ་དེ་འདི་བ་ར་ཤར་ཚར་རྒྱུ་དེ་ལ་ག་རེ། འཆར་ཤར་རེད་འདུག་འོ་དེ་ཅི་དེ་འདི་ལ་ནི་གཟུགས་འགྱུར་གི་འདུག་འདི་ནི་དེ་ནི་བྱེད་མེད་ལས་ཚིག་ཨ་ནི་དེ་གཟུགས་འགྱུར། འདྲེ་གཟུགས་འགྱུར་ནི་ད་གཟུགས་མི་འགྱུར། བྱེད་མེད་ལས་ཚིག་གཟུགས་མི་འགྱུར་ནི་ག་རེ། ཆུ་སོགས་ཨ། ཆུ་དང་ད་དེ་འདྲའི་རིགས་དེ་ཚོ་དེ་ག་རེ། འཁྱིལ་འཁྱིལ་འཁྱིལ། ད་ཁ་སང་རིམ་པ་གཅིག་པ་རེད། འདི་གཅིག་པོ་སྒང་ནས་ཡང་ངས་འདི་ཚོ་ཅིག་བཤད་བཞག་ན་ཡང་ཁྱོད་རང་ཚོ་ད་གར་དུ་སྟབས་བདེ་བ་འདྲ་བོ་ར། དེ་འདྲའི་འདི་འདི་ནི་འདི་སྐབས་ནས་ར་འདི་གཞན་པ་ལ་དཔེ་སྦྱར་ནས་ནི་གཞན་པ་གཟུགས་འགྱུར་གི་མེད་རྒྱུ་དེ་ནས་ཡང་བྱེད་མེད་ལས་ཚིག་ལ་ཡང་ད་རེའུ་མིག་ནང་ལྟར་ཨ་ནི་མང་པོ་ཁེངས་འདུག་རེད། མང་པོ་ཡོད་རེད། དེ་ཚོ་རིགས་ཀ་བྱེད་མེད་ལས་ཚིག་ཡིན་པ་ཧ་གོ་སོང་ན་ནི་འགྲིག་གོ་རེད། དེ་ཚོའི་དག་ཆ་ཅིག་ཡི་གེ་ཅིག་མིན་ན་ག་རེ་ནི་འོ་འདི་བྱེད་མེད་ལས་ཚིག་གཟུགས་མི་འགྱུར་བ་ཡིན་པ་བསམ་ནས་བྲིས་ཆོག་པ་ར། འོ་ད་འདི་དཔེ་རེད། དཔེ་འདི་ལ་ད་ནི་ག་རེ། བྱེད་འབྲེལ་ལས་ཚིག་ལ་གཟུགས་འགྱུར་གཅིག་དང་གཟུགས་མི་འགྱུར་གཅིག་གཉིས་ཡོད་རེད་ཟེར། དེ་ནང་བཞིན་བྱས་ནས་བྱེད་མེད་ལས་ཚིག་ལ་ཡང་གཟུགས་འགྱུར་གཅིག་དང་གཟུགས་མི་འགྱུར་གཅིག་གཉིས། དེ་རེ་རེ་སྐབས་དེ་གི་དཔེ་འདི་ད་བྲིས་བཞག་འདུག་འོ་དེ་ཅི། ད་ལྟ་གི་བྱེད་འབྲེལ་ལས་ཚིག་ལ་སྔགས་སྔགས་སྔགས་ཟེར་ཡ་ནང་བཞིན་གྱི་གཟུགས་མི་འགྱུར་བ། བྱེད་མེད་ལས་ཚིག་ལ་ཡང་འཁྱིལ་འཁྱིལ་འཁྱིལ་གཅིག་པ་རེད་འདུག་འོ་འདི་འདྲ་བྱས་གཟུགས་མི་འགྱུར་བ་ཡོད་རེད། གཉིས་ཀ་ལ་གཟུགས་འགྱུར་བ་ཡོད་རེད། འོ་དེ་ཅི་ད། བྱེད་འབྲེལ་བྱེད་མེད་གཉིས་ལ་གཟུགས་འགྱུར་བ། བྱེད་འབྲེལ་ལ་གཟུགས་འགྱུར་གཟུགས་མི་འགྱུར་གཉིས་ཀ་ཡོད་པ། གཉིས་ཀ་ཡོད་པ་དང་བྱེད་མེད་ལ་ཡང་གཟུགས་འགྱུར་གཟུགས་མི་འགྱུར་གཉིས་ཀ་ཡོད་པ། འོ་ད་དེ་དཔེ་མཚོན་དུ་ཡིན་ད། ད་དེ་ཅི་ནི་ད་འདི་ཡིན་ད། ད་ཡང་སྤྱིར་བཏང་བྱེད་འབྲེལ་ལས་ཚིག་ལ་ནང་གསེས་དབྱེ་བ་ཕྱེ་ཡ་ཡོད་རེད། བྱེད་འབྲེལ་ལས་ཚིག་ལ་བྱེད་པ་པོ་ཡོད་རྒྱུ་ལ་ར་ནང་གསེས་དབྱེ་བ་ཁོ་བཞི་ཕྱེ་ཡོད་རེད། ད་ལྟ་ནི་འགྱུར་མི་འགྱུར་སྐད་ཆ་མ་རེད། ད་ཁོ་ལ་ནང་གསེས་ཀྱི་བྱེད་འབྲེལ་ལས་ཚིག་དེ་ལ་ནི་ཁོ། བྱེད་འབྲེལ་ལས་ཚིག་དེ་ལ་ཁོ་ཚང་ཡ་ཅིག་རེད། ལས་ཚིག་དབྱེ་བ་དགུ་ལྡན། བདུན་ལྡན། ལྔ་ལྡན། གསུམ་ལྡན་ཟེར་ནི་ར། ཁོ་ནང་ལོགས་ལ་རྩི་ཡ་ཅིག་རེད། གི་དེ་མ་འདྲ་བ་མ་འདྲ་བ་ཡོད་རེད། གྲངས་ཀ་དེ་ཀྱང་ཁོ་རང་ལ་ནི་བཞི་ཟིག་རྩི་ཡ་ཡོད། ད་དེ་དེ་གྲོགས་པོ་འདྲ་བོ་དེ་སུ་ཡོད་དེ་ནི་བཞག་ཤོག་ར། ཨ་ནི་མ་གོ་ནས་ད་ནི་བྱེད་མེད་ལས་ཚིག་ལ་དབྱེ་བ་གསུམ་ཟེར། སྤྱིར་བཏང་གི་ད་ལྟ་འདི་བཤད་གི་ཡོད་མ་རེད། ད་དུས་གསུམ་ལ་འགྱུར་མི་འགྱུར་ཅིག་བཤད་གི་ཡོད་མ་རེད། ད་སྤྱིར་བཏང་བྱེད་མེད་ལས་ཚིག་ཁོ་རང་ལ་ནི་ཁོ་བསམ་བློ་གཏོང་སྟངས་འདྲ་བོ་བྱེད་མེད་ལས་ཚིག་ལ་མ་འདྲ་བ་ཁོ་ངོ་བོ་ཆ་ནས་འདི་ན་འགྲིག་རེད། དེ་འདྲའི་ནི་ཁྱད་པར་འདྲ་བོ་གསུམ་ཟིག་བཤད་ཡོད་རེད། འོ་ད་གསུམ་པོ་དེ་འདི་བྱེད་མེད་ལ། ད་བྱེད་མེད་ལ་ལབ་ན་མ་ལབ་ན་འདི་བྱེད་མེད་ལས་ཚིག་ལ་ལབ་པ་རེད། ད་བྱེད་མེད་ཀྱི་བྱ་ཚིག་ད་ལྟ་འདི་འདྲ་བོ། བྱེད་མེད་ཀྱི་ལས་ཚིག་དེ་ལ་བྱེད་པ་པོ་ཁྱོན་ནས་མེད་པ་ཞིག་ར། ད་བྱེད་མེད་ལས་ཚིག་བྱེད་མེད་ལས་ཚིག་ལ་ང་ཚོ་བྱེད་པ་པོ་མེད་རྒྱུ་ལབ་གི་ཡོད་རེད་ར། ད་ལྟ་བར་དུ་བྱེད་པ་པོ་མེད་རྒྱུ་ལ་བྱེད་མེད་ལས་ཚིག་ཡིན་པ། བྱེད་པ་པོ་ཡོད་རྒྱུ་ལ་བྱེད་འབྲེལ་ལས་ཚིག་ཡིན་པ། བྱེད་མེད་ལས་ཚིག་གི་དཔེ་བརྗོད་འདི་ན་གཉིས་ཡོད་རྒྱུ་འདི་ཡིན་པ། བྱེད་འབྲེལ་ལས་ཚིག་གི་ བྱེད་འབྲེལ་ལས་ཚིག་གི་བེད་སྤྱོད་བྱེད་པ་པོ་ཡོད་རྒྱུ་བེད་སྤྱོད་འདི་གཉིས་ཀ་ཡིན་པ། གོང་མ་གཉིས་ཀ། འོ་དེ་བྱེད་དུས་ད་དེ་བྱེད་མེད་ལས་ཚིག་དེ་ལ་བྱེད་པ་པོ་མེད་རྒྱུ་ཡིན་པ། མེད་རྒྱུ་ཡིན་དུས་ཁོ་དེ་དེ་ཁྱད་པར་ཅིག་ཡོད་རེད། ནང་གསེས་ཀྱི་སྐོར་ལ་བྱེད་པ་པོ་ཁྱོན་ནས་མེད་པ་ཅིག་ཡོད་རེད། ཁོ་ལ་ཨ་ནི་ཤུགས་སུ་ཡོད་པ་ཅིག་ར། བྱེད་པ་པོ་ཅིག་ཤུགས་སུ་ཡོད་རྒྱུ། ཨ་ནི་དངོས་སུ་མེད་རྒྱུ་ཅིག་ར། འོ་དེ་ཤུགས་སུ་ཡོད་པ་ཅིག་ཨ་ནི་དངོས་སུ་ཡོད་པ་ཅིག་ཨ་ནི་དེ་ག་རེད་ད། བྱེད་མེད་ལས་ཚིག་ཡིན་ན་བྱེད་པ་པོ་མེད་དགོས་མ་རེད། ང་ཚོ་ད་ལྟ་ནས་བྱེད་པ་པོ་མེད་རྒྱུ་ཡིན་ཙང་བྱེད་མེད་ལས་ཚིག་ལབ་དགོས་ར། དངོས་སུ་ཡོད་བསྡད་ན་ད་ལྟ་བྱེད་པ་པོ་མེད་རེད་ལབ་ན། དེ་ངས་ཅི་ལ་ད་ལྟ་འདི་ཤེས་དགོས་ར། དེ་དེ་སུ་ཡོད་དེ་ཞིག་ག་ས་རྙོག་དྲ་རོགས་དེ་སུ་ཡོད་རེད། ད་ཡིན་ན་དེ་མི་འདུག་ར། ད་འདི་བྱེད་པ་པོ་ཁྱོན་ནས་མེད་པ་ཟེར་ར། བྱེད་པ་པོ་ཁྱོན་ནས་མེད་པ་ཟེར་ན་ང་ཚོ་ཁ་སང་ལབ་ཚར་རྒྱུ་དེ་རེད། ཨ་ནི་སྐུད་པ་ཆད་ཟེར་འདུག་ར། སྐུད་པ་ཆད་སོང་བ། རང་བཞིན་གྱིས་ཆད་སོང་བ། རྙིང་པ་ཆགས་ནས་ཆད་རྒྱུ་འདྲ་བོ་ད་ཡོད་ར། དེ་འདྲའི་གི་སྐུད་པ་ཆད་སོང་བ། མྱུ་གུ་ཆག་སོང་བ་ར། མྱུ་གུ་ཁོ་རང་ད་བྱེད་པ་པོ་ཅིག་གི་བསམ་བཞིན་དུ་བཅག་རྒྱུ་མ་ཡིན་པ་ར། ད་ག་རེ་ཅིག་བཅག་ནས་མ་ཤེས་རྒྱུ་མི་གཅིག་གི་མཐོང་མཐོང་དེ་ཁོ་ཆག་ཚར་ད་རྒྱུ་ར། དེ་འདྲ་ཡིན་ན་ནི་ད་དེ། གཅིག་གིས་བཅག་པ་ཡིན་ན་ཅིག་ག་རེ་ཡིན་ན་མིན་ན་ཨ་ནི་བཅག་ཚར་འདུག་རྒྱུ་དེ་འདྲ་ཅིག་ལ། ད་གཅིག་གིས་བཅག་སྟབས་ཡིན་ན་ཁོ་རང་རང་བཞིན་གྱིས་ཆག་རྒྱུ་ཁོ་རེད། དེ་རང་རྙིང་པ་འདྲ་བོ་ཆག་འདུག་ཟེར་བྱས་ནི་ད་ཆག་རྒྱུ་དེ་རིགས་དེ་ལ་ཨ་ནི་བྱེད་པ་པོ་ད་ཁྱོན་ནས་མེད་རྒྱུ་ར། ཨ་ནི་རྙིང་པ་ཆག་ཡིན་འདྲ་བོ་དེ་འདྲ་ཅིག་ད་ཁོ་རང་རང་བཞིན་གྱིས་ཆག་འགྲོ་བ་ཅིག་ར། འོ་དེ་བྱེད་པ་པོ་ཁྱོན་ནས་མེད་རྒྱུ་རེད། ད་ག་རང་རེད། ཁོ་རང་བཞིན་གྱིས་ཆག་རྒྱུ་རེད་ར། དེ་གཅིག་དེ་གཅིག་གཅིག་ར། དེ་ལ་གསུམ་འདུག་ནི་ཤུགས་སུ་ཡོད་པ། ཤུགས་སུ་ཡོད་པ་ད་ཁ་སང་ཡང་ཅིག་ཡོད་པ་དེ་ཡང་ཅིག་བྱས་ན་ད་མོ་འདྲ་བོ་འཕྲོད་ཀྱི་རེད་ར། ཁྱོད་རང་ཚོས་ཡག་པོ་ཤེས་ཀྱི་རེད། ད་ཁ་སང་ནི་བྱེད་པ་པོ་གཅིག་ཡོད་ན་ཡང་ཨ་ནི་མ་ཎི་འཁོར་ལོ་འདུ་ཁང་གི་ལྷ་ཁང་གི་རྒྱབ་ལོགས་ལ་མ་ཎི་འཁོར་ལོ་བསྐོར་བཞག་པ་རྒྱུ་དེ་བསྐོར་བསྐོར་མི་གཅིག་གིས་བསྐོར་སོང་ནས་ནི་དེ་ཐ་མ་དེ་ལ་ཟུར་ནས། མ་ཎི་འཁོར་ལོ་གཅིག་བསྐོར་ནས་ཕར་ཟུར་དུ་ནས་ཕར་ཕྱོགས་ཀྱི་རྒྱབ་ལོགས་ལ་མི་དེ་ཕེབས་སོང་བ་ཡིན་ན། ཁོ་བྱེད་པ་པོ་གཅིག་ཡོད་དེ་ར། ག་རེ་ཟེར་ན་ཨ་ནི་མ་ཎི་འཁོར་ལོ་དེ་བསྐོར་མཁན་ད་ཡོད་སོང་ར། ཁོ་དང་པོ་བསྐོར་ནས་འགྲོ་རྒྱུ་ར། བྱེད་པ་པོ་གཅིག་ཡོད་དེ་ར། ཡིན་ན་ཡང་ཨ་ནི་གཞན་པ་མི་གཞན་པ་ཞིག་གིས་མཐོང་ཡོང་དུས་བྱེད་པ་པོ་དེ་ཁོ་རང་གིས་དངོས་སུ་མ་མཐོང་བ་ཅིག་མ་ཎི་འཁོར་བསྡད་རྒྱུ་ཅིག་ཡོད་ར། འོ་དེ་ཁོ་རང་གིས་མཐོང་སོང་ར། དེ་བྱས་དེ་ཨ་ནི། ཨོ་ད་མ་ཎི་འཁོར་ལོ་འཁོར་གི་ད་ཡོད་གི་ཟེར་རྒྱུ་མ་གཏོགས་མ་ཎི་འཁོར་ལོ་བསྐོར་གི་ད་ཡོད་གི་ལབ་གི་མ་ར། ཁོ་རང་ལབ་སྟངས་ཁོ་རང་ཡོད་མ་ར། མི་དེ་ཁོ་རང་གིས་མཐོང་ཡོད་མ་ར། དེ་ཡིན་ཙང་དེ་བྱེད་པ་པོ་ཤུགས་ལ་ཡོད་རྒྱུ་ར། བྱེད་པ་པོ་གཅིག་གིས་བསྐོར་རྒྱུ་རེད། ཡིན་ན་ཡང་ཁ་ཐུག་དེ་ལ་མ་ཎི་འཁོར་ལོ་འཁོར་གི་ད་ཡོད་གི་ཟེར་བྱེད་མེད་ལས་ཚིག་ཆགས་ད་རེད། བྱེད་མེད་ལས་ཚིག་ཟེར་འཇོག་དགོས་ཀྱི་ཡོད་རེད། འོ་དེ་འདྲ་བོ་དེ་ཨ་ནི་བྱེད་པ་པོ་ཤུགས་སུ་ཡོད་པ་བྱེད་མེད་ལས་ཚིག་རེད། འོ་དེ། ད་དེ་བཀྲ་ཤིས་འདྲ་བོ་ར། འདི་འདི་ལ་མ་ར་འོག་ན་ཡང་དེ་དོགས་པ་འདྲ་བོ་དང་འདི་ག་དེ་ལ་ཡོད་རྩོད་པ་འདྲ་བོ་ར། ད་དངོས་སུ་ཡོད་པ་ཟེར་ར། ད་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཡིན་པ། བྱེད་མེད་ལས་ཚིག་ཡིན་ཚ་ཚ་ཚ་བཞིན་དུ་ཡང་ད་ནི་བྱེད་པ་པོ་དངོས་སུ་ཡོད་ཟེར་ན་ག་རེ་རེད། ད་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་བྱེད་མེད་ལས་ཚིག་ཡིན་ལབ་ནས་བྱེད་མེད་ལས་ཚིག་ཡིན་ན་བྱེད་པ་པོ་མེད་རྒྱུ་རེད། དེའི་དབྱེ་བ་བྱེད་མེད་ལས་ཚིག་ག་དབྱེ་བའི་ནང་ལོགས་ལ་བྱེད་པ་པོ་དངོས་སུ་ཡོད་རྒྱུ་ཅིག་འདུག་ཟེར་ན། ད་དེ་རྙོག་དྲ་ཡོད་དེ་ཚེ་རིང་ཞིག་ཟེར་ར། ཚེ་རིང་ཞིག་ལབ་དུས་ག་ལ་བར་ཟེར་ན་ནི། ཚེ་རིང་ཟེར་མཁན་ཅིག་མ་ལན་ཐོག་ཡིན་ན་ག་རེ་ཁྲ་ཐོག་ཡིན་ན་ཅིག་ལ་བཞུགས་རྒྱུ་རེད་ར། ཚེ་རིང་ཞིག་ལབ་དུས་ཨ་ནི་ཁོ་བྱེད་པ་པོ་ནི་འདུག་ཨ། ཚེ་རིང་འདུག་ར། ཚེ་རིང་ཁོ་རང་ཡོད་དོ། ཚེ་རིང་མ་བཞུགས་ཀྱི་ཡོད་ར། ཚེ་རིང་བཞུགས་ཀྱི་ཡོད། དེ་ནི་བྱེད་པ་པོ་ཡོད་དོ། དེ་བྱེད་པ་པོ་དངོས་སུ་ཡོད་པ་ཟེར་གི་ཟེར་དགོས་པ་དེ་དེ། ཡིན་ན་ཡང་ཁོ་ཨ་ནི་བྱེད་མེད་ལས་ཚིག་རེད། ག་ཅི་ཟེར་ན། ཨ་ནི་བྱེད་འབྲེལ་ལས་ཚིག་ཡིན་ན་ཁོ་ཨ་ནི་བྱེད་པ་པོ་ད་ལྟ་དངོས་པོ་བདག་དང་དངོས་པོ་གཞན་གཉིས་དངོས་སུ་ཡོད་དགོས་རེད། ཁ་སང་སྔོན་མ་འགྲོ་རྒྱུ་གི་ད་ལྟ་ཨ་ནི་རང་གི་ཁང་ཁྱིམ་ལ་སོགས་པ་དེ་འདྲའི་གི་བྱ་ཡི་ཡུལ་དང་བྱེད་པ་པོ་གཉིས་ཡོད་གི་གཉིས་ཀ་ཡོད་རྒྱུ་དེ་གང་ག་ཆ་ཚང་ཨ་ནི་འདི་རེད། བྱེད་པ་པོ་དངོས་སུ་ཡོད་རྒྱུ་བྱེད་འབྲེལ་ལས་ཚིག་རེད། འོ་དེ་དེ་འདྲ་དེ་ཨ་ནི་འདི་རེད། བྱེད་འབྲེལ་ལས་ཚིག་རེད། ད་བྱེད་འབྲེལ་ལས་ཚིག་ན་དེ་འདྲ་ཡིན་དགོས་རེད། འདི་ཚེ་རིང་ཞིག་ཟེར་དུས་འོ་ཚེ་རིང་འདུག་ཨ་ནི་བྱེད་པ་པོ་དངོས་སུ་འདུག་ཨ་དེ་ལབ་དུས། ད་ཁོ་ཚེ་རིང་ཞིག་ཟེར་དུས་བྱ་བའི་ཡུལ། ཞིག་ཟེར་དུས་བཞུགས་བྱ། ཁ་སང་ཡིན་ན་ཤིང་གཅོད་ཟེར་དུས་གཅོད་བྱ་བྱ་བའི་ཡུལ་རེད་ད། གཅོད་བྱ་དེ་གང་རེད། ཤིང་ཡོད་ར། འོ་ད་དེ་བྱེད་ར། ད་དེ་ཡང་དེ་དེ་ད་སང་ཉིན་ཅིག་རེ་ཞིག་ཡིན་ན་ཁོ་ཁ་ཐུག་ཅིག་ཡོད་རེད། མ་འོག་ན་དེ་འོག་ན་ཁ་ཐུག་ཡོད་རེད་ནི་རྩ་བ་ནང་ན། འོ་དེའི་སྐབས་སུ་ཞིག་རེད་དགོས་ར། མ་གཏོགས་ད་ལྟ་ནི་དེས་འཕྲོ་དགོས་རེད་ཡ། ཆུ་ཚོད་ཡ་ཅིག་ཡོད་སོང་ང་། དེ་ཚོ་ཡིན། ད་འདི་འདི་ལྟ་ནང་ལས་ཡིན། ད་ནང་ལས་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གཉིས་ཡོད་རེད། སྤྱིར་བཏང་གི་བྱ་ཚིག་ལ་གཉིས་ཡོད་རེད། ཨ་ནི་བྱེད་འབྲེལ་ལས་ཚིག་བྱེད་འབྲེལ་ལས་ཚིག་ལ་གཟུགས་འགྱུར་ཞིག་དང་གཟུགས་མི་འགྱུར་གཉིས་ཡོད་རེད་ཟེར་དེ་འདི་རེད། ད་འདི་བྱེད་འབྲེལ་ལས་ཚིག་གི་གཟུགས་འགྱུར་གྱི་དཔེ་བརྗོད་དང་གཟུགས་མི་འགྱུར་གྱི་དཔེ་བརྗོད་འདི་བཞག་དགོས་ར། ད་ཁྱེད་རང་ཚོ་ནི་ད་དཔེ་བརྗོད་ངས་དཔེ་འདི་བྲིས་བཞག་ཡོད་རྒྱུ་འདི་བརྗེ་པོ་བརྒྱབ་ནས་ཡང་བསྐྱར་ད། ཁྱེད་ཚོ་ད་ལྟ་ནི་རེའུ་མིག་འདྲ་བོ་དེ་འདྲ་མང་པོ་ཡོད་རེད། དཔེ་ཆ་གི་ནང་ད་ལྟ་ནི་ དེ་ཚོའི་ནང་ནས་ཁྱེད་ཚུར་ཤེས་ན་འགྲིག་རེད། དེ་ཚོ་བྱས་ནས་ནི་འདི་གཉིས་ཀྱི་དཔེ་བརྗོད་ཁ་ཤས་བཞག་དགོས་རེད། ཨ་ནི་འདི་ནས་བྱེད་མེད་ལས་ཚིག་ལ་ཡང་གཟུགས་འགྱུར་གཅིག་དང་གཟུགས་མི་འགྱུར་གཅིག་གཉིས་འདུག་འདི་གཉིས་ཀྱི་དཔེ་བརྗོད་བཞག་དགོས་རེད། དེ་ནས་ད་འདི་དང་འདི་གཉིས་ཀྱི་དཔེ་བརྗོད་བཞག་ཐུབ་ན་ཆོག་ད་འདི་ཏོག་ཙམ་དྲག་པོ་ཡོད་སོང་། ཨ་ནི་གཞི་ལ་འོག་ནས་ཡོང་ཡ་རེད།